དེ་ནི་པར་ཅི་ཐང་དེ་རེད་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་དེ་ན་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་གི་ཕྱི་ལོགས་ལ་འདུག་ས་རེད། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བློ་གསལ་གླིང་གིས་གོ་སྒྲིག་ཞུས་པའི་རིས་མེད་མཁས་པའི་གི་བགྲོ་གླེང་གི་ཚོགས་འདུ་ལ་ཕེབས་པའི་ཚོགས་བཅར་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ལོ་2026སྤྱི་ཟླ་དང་པོའི་གི་ཚེས་2ཉིན་ལ་སྒོ་མང་ཆོས་གྲྭའི་ནང་ལ་མགོན་པོ་མཆོག་ནས་ཁོང་རྣམ་པ་ཚོ་ལ་མཇལ་ཁ་འདུག་སེ་གནང་མཛད་སོང་། མཇལ་ཁ་གྲུབ་པའི་རྗེས་སུ་འདི་གའི་གསར་འགོད་པས་གོ་སྒྲིག་ཚོགས་ཆུང་ལ་ད་རེས་ཀྱི་བགྲོ་གླེང་འདི་ག་འདྲས་བྱུང་ཡོད་མེད་དང་། བགྲོ་གླེང་འདིའི་སྐབས་སུ་གྲོས་བསྡུར་ག་རེ་ག་རེ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུས་ཡོད། ༸གོང་ས་མཆོག་ནས་བཀའ་སློབ་མང་གིས་ཕེབས་མ་སོང་། ཨ་ནི་ཡར་ཞུ་ཡ་དེ་ཡང་ང་ཚོ་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་དེ་འདྲ་ཞིག་ཚུགས་ཀྱི་ཡོད་ཟེར་ནས་ཡ། ཨ་ནི་ལས་བསྡོམས་འདྲ་པོ་ཞིག་ཡར་ཕུལ་བཞག་ཡོད། ཨ་ནི་རིས་མེད་མཁས་པའི་བགྲོ་གླེང་པ་དེ་ཚོ་གི་བརྩམས་ཆོས་དེ་གི་དེབ་ཅིག་བཟོས་བཞག་ཡོད་རེད། དེ་ཡར་ཕུལ་བཞག་ཡོད། ཨ་ནི་ཐུགས་དགྱེས་པོ་ཆེ་ཚོར་ཞེ་པོ་ཅིག་ཨ་ནི་གནང་སོང་དྲན་གྱི་འདུག་ད་ཉི་མ་བཞི་དེ་སྤྱོད་འཇུག་ཆེན་མོ་རང་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དང་ལྟ་བའི་སྐོར་ལ་གཙོ་བོ་འདྲ་པོ་ཞིག་བྱས་ནས་འགྲོ་གི་ཡོད་རེད། ཨ་ནི་སྤྱིར་བཏང་སྤྱོད་འཇུག་དེ་མར་འབྱུང་ཁུངས་འདྲ་པོ་དང་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཐོག་ལ་ཡང་འགྲོ་གི་ཡོད་རེད། ཨ་ནི་ཉི་མ་མཐའ་མ་འདི་ལ་ཡང་ཨ་ནི་༸གོང་ས་མཆོག་གི་ཨ་ནི་མཛད་ཆེན་བཞི་གི་ཐོག་ལ་ཡང་ཨ་ནི་འགྲོ་གི་ཡོད་རེད། སྤྱོད་འཇུག་གི་འགྲོ་གཞི་གཙོ་བོ་དེ་འདྲ་ཅིག་ཡིན། ཡང་འདི་དང་ཕྱོགས་མཚུངས་མཇལ་ཁ་གྲུབ་པའི་རྗེས་སུ་འདི་གའི་གསར་འགོད་པས་སྤྱོད་འཇུག་ཆེན་མོ་དང་༸གོང་ས་མཆོག་གི་མཛད་རྣམ་ཞེས་པའི་བགྲོ་གླེང་ནང་བཅར་མཁན་མཁས་དབང་ཁག་ཅིག་ལ་ད་རེས་ཀྱི་བགྲོ་གླེང་འདི་ག་འདྲ་བྱུང་ཡོད་མེད་དང་། བགྲོ་གླེང་འདིའི་ཐོག་རང་ཉིད་ཀྱི་ངོས་ནས་སེམས་ཚོར་ཇི་ཡོད་བྱུང་ཡོད་པ་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར། ཁོང་རྣམ་པས་ཉིན་གྲངས་བཞིའི་རིང་ནས་ཚོགས་གནང་བའི་བགྲོ་གླེང་འདི་ཡག་པོ་བྱུང་ཡོད་པ་དང་། མ་འོངས་པ་ལ་ཡང་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་ཞུ་ཐུབ་པ་བྱུང་ན་དགེ་མཚན་ཆེན་པོ་ཡོད་པ་འདི་ལྟར་ཞིག་ངོ་སྤྲོད་གནང་བྱུང་། ཁ་སང་ད་ངས་ད་མྱོང་ཚོར་སོགས་ཞུ་དེ་ར། ད་མྱོང་ཚོར་ད་ང་ཚོ་རེ་སྐོར་ནས་འདུག་ཞུ་ཡོང་དེ། ཨ་ནི་ད་སྤྱི་ཡོངས་ཀྱི་རོང་ཚོ་ཁ་ཤས་ཁོང་ཚོ་སྔས་མ་ཞུ་མཁན་དེ་ཚོ་གིས་ད་མྱོང་ཚོར་མང་ཆེ་བ་གསུངས་ཚར་བ་ར། ད་སོ་སོ་གི་ངོས་ནས་གླེང་འོང་དེ་ད་དེ་མ་དེ་སྔ་ཁོ་ཚོ་གསུངས་ཚར་ཞུ་ཡང་བསྐྱར་བསྐྱར་དེ་མ་གོ་བ་བྱས་ར། སོ་སོ་གི་མྱོང་ཚོར་སྤྱིར་ཆོས་ལུགས་རིས་མེད་དང་འབྲེལ་བའི་མྱོང་ཚོར། ཁྱད་པར་དུ་ཡང་ད་ལྟ་ང་ཚོ་ད་བསྟན་པ་གཅིག་ཉག་ཕྲ་བ་དང་ཧ་ཅང་གི་སྐྱོ་པོ་ཆགས་པ་དེ་འདྲ་དེ་གས་མ་རེད་དེ། ཡིན་ན་ཡང་མུ་མཐུད་ནས་ད་དུང་བསྟན་ཡ་དེ་ད་ལས་ཀ་ལས་མཁན་དང་གང་ཅིའི་ཐོག་ནས་དཔེ་མི་སྲིད་ཀྱི་ཐུགས་འགན་ཆེན་པོ་ཆགས་ཡོང་གི་འདུག་ད་འགན་འཁྲི་ཁག་རིས་སུ་མ་ཆད་འགན་འཁྲི་ཁག་ཚང་མ་ལ་འགན་ཡོད་རེད་བ། དེ་ད་དབུ་ལ་བཞུགས་མཁན་དེ་ཚོ་གི་གཉིས་ཀ་བྱས་ནས་ཡང་ག་རེ་ཟེར་དགོས་རེད་གསུངས་ཏེ། ད་ཚང་མ་གཅིག་ང་ཚོ་གཅིག་དཔེ་བཤད་ན་ཅིག་ཡོད་རེད། ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་ལབ་ཡ་ཞིག་ཡོད་རེད། འདི་བཟོ་འདྲ་འདྲ་འདི་ཞུ་ཡ་ན་འདི་ལོག་གི་མི་འདུག་ད་འདི་དུས་ཚོད་ལ་ག་རེ་ཟེར་ན་མང་ཚོགས་ཀྱི་སྐྱོན་རྐྱང་རྐྱང་ཐོག་ཡ་སྒང་ལ་ལས་ཀ་མ་ལས་མཁན་རྐྱང་རྐྱང་ཁྱེར་དེ་ཙང་ལོག་གི་མི་འདུག་ད་འདུག་སེ་བྱེད་འོང་དུས་ད་དབུ་གི་འགོ་ཁྲིད་པ་དེ་ཚོ་ལ་དཔེ་འགན་ཆེན་པོ་རེད་འདུག་དྲན་གྱི་འདུག་བསྟན་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཐུག་བསྡད་རོགས། ང་ཚོ་སྒེར་གྱི་མི་ལ་ཐུག་བསྡད་མ་རེད་བ། བྱས་ཙང་ལུང་རྟོགས་ཀྱི་བསྟན་པ་དེ་དཔང་པོ་བཞག་ནས་དབུ་ཁྲིད་རྣམ་པ་ཚོ་གིས་དངོས་གནས་རང་ཕར་འགན་བཞེས་པའི་ཐོག་ནས་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ད་ཁྱད་པར་དུ་ཡང་མི་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་གལ་སྲིད་མི་མ་བཟོ་ན་གྲྭ་པ་རག་གི་མ་རེད། དེང་སང་དུས་ཚོད་ལ་དེ་དངོས་གནས་ཆགས་བསྡད་རེད། ཨ་ནི་གྲྭ་པ་ལ་གྲྭ་པ་དེ་མི་བཟོ་ཡ་བྱེད་པ་ལ་ཨ་ལས་དང་པོ་མི་བཟོ་ཟེར་ནས་ད་ཅིག་གྲྭ་པ་ལ་སློབ་སྦྱོང་སྤྲད་དགོས་ཀྱི་རེད། སློབ་སྦྱོང་ཚད་ལྡན་བྱས་ནས། ཐ་ན་ད་ཁོ་གཅིག་གལ་སྲིད་ཆོས་མགོ་མ་འཐེན་ནས་ལོག་ན་ཡང་ཁོ་གཅིག་ལམ་ཁ་ཅིག་དགོས་ཀྱི་ཡོད་རེད་ཁོ་ལ། ཐ་ན་ད་དགེ་འདུན་པ་བྱས་ན་དགེ་འདུན་པའི་སྡེ་ལ་མི་ཚེ་སྐྱོང་ཡ་ཅིག་ག་ཚོད་དགེ་འདུན་པ་ཟེར་དེ་མི་ཚང་སྐྱོང་བསྡད་ཀྱི་མ་རེད་བ་ལ། དགོན་པ་ལ་འཚོ་དགོས་ཀྱི་རེད། ད་དེ་གི་ཐོག་ནས་མཐུན་རྐྱེན་སྒྲུབ་དགོས་ཡ་ཡིན་ན་ཡང་ག་རེ་གི་ཐོག་ནས་ཡིན་ན་ཡང་དམིགས་བསལ་གྱི་དེ་ནི་སོ་སོ་གི་འཛིན་གྲྭ་ཐོན་ཚར་རྒྱུ་གི་ཕ་ག་ད་ཅིག་བཤད་གྲྭ་ཁག་ཡིན་ན་ཡང་འདྲ། དགོན་སྡེ་ཁག་ག་བ་ཡིན་ན་ཡང་འདྲ། དམིགས་བསལ་གྱི་བདག་པོ་རྒྱག་དགོས་ཀྱི་འདུག་བ་ལ། བདག་པོ་མ་རྒྱག་ན་དེ་འདྲ་ཅིག་ཧ་ལམ་ཧ་ལམ་ད་གྲྭ་པ་བླ་མ་ཚོ་སྐྱབས་མེད་མགོན་མེད་ཆགས་ཡ་གི་ཉེན་ཁ་ཞེ་པོ་ཆགས་བསྡད་ཡོད་རེད་ད་འདི་ལ། ད་ཁོ་ལ་ནང་ཚང་ཡོད་མ་རེད་བ། ཁོ་ཆང་ས་བྱ་ཡོད་མ་རེད་བ། བྱས་ཙང་དེ་ཚོ་གི་ཐོག་ནས་དཔེ་མི་སྲིད་ཀྱི་དམིགས་བསལ་གྱི་དགོན་པ་སོ་སོ་གི་དབུ་ཁྲིད་དེ་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་འདུག་དྲན་གྱི་འདུག་དེ་ཚོ་ཐོག་ལ་ཐུགས་སྣང་བཞེས་དགོས་ཡ། སོ་སོ་གི་མི་དེ་སོ་སོ་བདག་པོ་རྒྱབ་ཡོད་པ་ཅིག་དང་པོ་མི་བཟོ་ཡ། མི་བཟོ་ས་ཡོད་ཅིག་གི་འདི་ལ་བདག་པོ་སྐྱོན་ཡ། ད་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་རེད་བ། ད་དེ་ངས་གལ་ཆེན་པོ་ཡིན་པ་སོང་ཙང་ཚང་མས་ཀྱི་ད་གོ་རོགས་བྱས་ན་དེ་ཐོས་རོགས་བྱས་ན་ཟེར་ཁ་སང་ངས་མྱོང་ཚོར་བྱས་ནས་ང་ཚོ་ཐད་གཏོང་འགྲོ་འདོད་ཡོད་ར་ཆེད་མངགས་བྱས་ནས་ཞུས་པ་ཡིན། རིས་མེད་ཀྱི་མཁས་པའི་བགྲོ་གླེང་། ད་ལྟའི་བའི་དངོས་གནས་དྲང་གནས་ད་རྒྱལ་སྤྱི་སྤྱོད་འཇུག་ཆེན་པོ་རང་གི་ཐོག་ནས་རེད། དེ་དང་རྒྱལ་བའི་གི་མཛད་རྣམ། ད་དེ་ཡིན་དེ་ལ་ད་དེའི་ཐོག་ནས་དངོས་གནས་དྲང་གནས་ཟེར་ཏེ་ད་རྒྱལ་བའི་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ལས་ད་ཐུགས་བསྐྱེད་ཀྱི་དམ་བཅའ་གཉིས་པ་ཞིག་རེད་བ། ཨ་ནི་ང་ཚོ་ཆོས་པ་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་ཡག་པོ་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་སློབ་ཕེབས་པ་ནང་བཞིན་གྱི་ད་ང་ཚོ་ད་ལྟ་རིས་མེད་ཀྱི་ཐོག་ནས་ཨ་ནི་བགྲོ་གླེང་ཞིག་ཚོགས་པ་ཡིན་ཙང་ཨ་ནི་དཔེ་རིས་མེད་ཀྱི་ཐོག་ནས་ཕར་ཚུར་ཨ་ནི་ད་ཁྱེད་ཀྱི་སོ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 ་གི་གཞུང་གི་དགོངས་པ་ལེན་ཕྱོགས་ག་རེ་ཡིན་པ། ཨ་ནི་དེ་འདྲའི་གི་ཐོག་ནས་ད་དཔེ་མི་སྲིད་པའི་གི་བགྲོ་གླེང་ཟབ་རྒྱས། ཨ་ནི་ད་ཉི་མ་བཞི་གི་རིང་ལ་བགྲོ་གླེང་ལྷུག་པོ་ཡག་པོ་དཔེ་བྱུང་སོང་། ཨ་ནི་ད་མཐའ་མ་དེ་ལ་ད་ད་ལྟ་བློ་གསལ་གླིང་གི་གོ་སྒྲིག་ཐོག་ནས་ཨ་ནི་ད་ལྟ་ང་ཚོ་བླ་མ་ཡིད་བཞིན་ནོར་བུ་མཇལ་ཁ་ཞིག་ཞུ། ད་ད་ལྟ་ང་ཚོ་དེ་མཇལ་ཁ་ད་ལྟ་བཅར་ནས་མར་གྲོལ་མ་ཐུབ་རེད་བ། ཨ་ནི་དཔེ་དངོས་གནས་དྲང་གནས་སྤྱིར་བཏང་གི་ད་ང་ཚོ་བགྲོ་གླེང་གི་སྐོར་དེ་ཚོ་ཡར་ཆ་ཚང་སྐུ་མདུན་ལ་ཡར་བླ་མ་ཡིད་བཞིན་ནོར་བུ་ལ་ཡར་ཞུས་སོང་བ། ད་དེ་ཡར་ཞུས་ནས་ཨ་ནི་ད་དཔེ་ཞེ་པོ་ཞིག་ཐུགས་དགྱེས་པའི་གི་རྣམ་པ་ནང་ཞིག་ཐུགས་དགྱེས་ཚོར་ཆེན་པོ་ཞིག་གི་རྣམ་པ་ནང་བསྟན་གྱི་འདུག་ལྷག་པར་དུ་ད་དེ་རིང་བླ་མ་ཡིད་བཞིན་ནོར་བུ་མཇལ་གྱི་རིང་ལ་དམིགས་བསལ་གྱི་དཔེ་སྐུ་གཟུགས་དེ་ཚོ་དཔེ་སྔར་དང་མ་འདྲ་བ་ཞིག་གི་དཔེ་སྐུ་གཟུགས་ག་རེ་ཟེར་གི་ ཀྱི་བརྗིད་ཆགས་དོད་པོ། ཨ་ནི་དཔེ་དེ་འདྲའི་གི་པ་ད་ག་རེ་ན་ཟེར་གི་རེད། ད་དཔེ་དགུང་ལོ་ན་མ་སོང་ན་50 60་དེ་འདྲའི་ཡིན་ས་རེད་སོང་སོང་འདྲ་བོ་ན་ཞིག་དཔེ་མི་སྲིད་པའི་གི་དེ་འདྲའི་གི་མཇལ་སྤྲོ་ཡག་པོ་ཞེ་པོ་ཞུས་སོང་། དེ་ཡིན་དུས་ལ་དཔེ་སེམས་པ་དེ་སྐྱིད་པོ་འདྲ་བོ་ན་ཞུས། ཨ་ནི་སྤྱིར་བཏང་ན་ད་ང་ཚོ་འདི་འདྲའི་གི་བགྲོ་གླེང་ཚོགས་ནས་གོ་སྐབས་བཟང་པོ་ཞིག་ཐོབ། དེའི་ཁ་ལ་ནི་བླ་མ་ཡིད་བཞིན་ནོར་བུ་མཇལ་འདི་འདྲའི་གི་དཔེ་ད་མི་ཚེ་ནང་ལ་འདི་འདྲའི་ད་ཧ་ཅང་གི་རྙེད་དཀའ་བ་ཞིག་རེད་བ། དེ་འདྲ་ཡིན་ཙང་ཨ་ནི་དཔེ་སྐབས་བཟང་པོ་དང་ཚོར་བ་ཆེན་པོ་སྐྱིད་པོ་བྱུང་། གཞི་རྩའི་རིས་མེད་མཁས་པའི་བགྲོ་གླེང་དེ་བཞིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གོ་སྒྲིག་འོག་ཕྱི་ལོ་2025་སྤྱི་ཟླ་12་ཀྱི་ཚེས་29་ནས་འགོ་འཛུགས་ཀྱིས། ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་1་ཉིན་མཇུག་སྒྲིལ་གནང་ཡོད་པ་དང་། ཉིན་གྲངས་དེ་དག་གི་ནང་བོན་དང་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་སོགས་མཁས་པ་24་བློ་གསལ་གླིང་འདུ་ཁང་ནང་ལྷན་འཛོམས་ཐོག་རྒྱལ་བའི་མཛད་རྣམ་དང་སྤྱོད་འཇུག་ཆེན་མོ་ཞེས་པའི་བརྗོད་གཞི་གཉིས་དང་འབྲེལ་ནས། མཁས་པ་སོ་སོས་བྲིས་པའི་སྤྱོད་འཇུག་ལེའུ་9་པ་བར་གྱི་དཔྱད་རྩོམ་ཐོག་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད་འདུག་བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།